ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ང་གཉིས་དབྱིན་ཇིའི་སྒྲུང་གཅིག་བོད་ཡིག་ནང་བསྒྱུར་ཡ་ཡིན་ད། ཁྱེད་རང་གྲ་སྒྲིག་ཡོད་པ། ལགས་སེ། ཐོག་མ་ང་གཉིས་ཕར་དབྱིན་ཇིའི་སྒྲུང་དེ་བོད་སྐད་ནང་ལ་ཕར་བསྒྱུར་བ་ལ་དང་པོ་ཚིག་དེ་ནང་ལ་ཡོད་པའི་ཚིག་ཚང་མ་ཁྱེད་རང་སྐད་ཆ་དྲིས་ཡིན་ད། ཨོ་ཁེ། ད་སྒྲུང་དེ་གི་མིང་ལ་A Glass of Water རེད་ཤག་མ་རེད། A Glass of Milk། A Glass of Milk ལབ་ན་བོད་སྐད་ནང་ག་རེ་ལབ་དགོས་རེད། འོ་མ་ཁོག་པ། A Glass of Milk། འོ་མ་གི་ཕོར་པ། འོ་མ་གི་ཕོར་པ་གཅིག་རེད་གཉིས་རེད་གང་རེད། འོ་མ་གི་ཕོར་པ་གང་། འོ་མ་ཕོར་པ་གང་། འོ་ཡ། འོ་མ་ཕོར་པ་གང་། ཨ་ནི་poor boy། Poor boy། བུ་སྐྱོ་བོ། བུ་སྐྱོ་བོ་བྱས། Selling། Selling། བཙོང་བ། བཙོང་བ། Newspapers། ཚགས་པར། ཚགས་པར། ཨ་ནི་his route། ལམ་ཀ། ལམ་ཀ། ཨོ་ཧོ། Starving། གྲོད་ཁོག་ལྟོགས་པ། གྲོད་ཁོག་ཤིན་ཏུ་ལྟོགས་པ། ཞེ་པོ་ལྟོགས་པ། གྲོད་ཁོག་ཞེ་པོ་ལྟོགས་པ། ཨ་ནི་payment། དངུལ། དངུལ་ཡང་མིན་ན་རིན་པ། རིན་པ། Okay. Years later། ལོ་ཁ་ཤས་རྗེས་ལ། ཨོ་ཡ། ཡག་པོ་འདུག་ད་able to cure, cure། བཅོས་ཐུབ། བཅོས་ཐུབ་པ། བཅོས་ཐུབ་ཡ། བཅོས་ཐུབ། བཅོས་ཐུབ་པ། བཅོས་ཐུབ། Finally། མཐའ་མར། མཐའ་མ། ཡག་པོ་འདུག་དེ་ནས་spend, treating། སྨན་བཅོས། ཡ། སྨན་བཅོས་བྱས་པ་བྱས། Was finally cured། དྲག་པ། དྲག་པ། འོ་ད་ང་དྲག་ཚར་རེད། Despite her happiness ལབ་དུས། Despite ལབ་ན། དགའ་ན་ཡང་། ཡིན། དགའ་ན་ཡང་། ཡིན་ན་ཡང་ལབ་ཡ་དེ་ར། ཨོ་ཁེ། དེ་ཤུ་གུ་དེར་effort། Afford། རིན་པ་སྤྲོད་ཐུབ་ཀྱི་མ་རེད། ཨོ། Could not afford ལབ་ན་རིན་པ་སྤྲད་ཐུབ་ཀྱི་མེད་པ། Afford ལབ་ན་རིན་པ་སྤྲད་ཐུབ་པ། Pay the bill། སྨན་བཅོས་སྤྲད་པ། Pay the bill ཟེར་ན། རིན་པ་སྤྲད་པ། ཨོ་ཁེ། རིན་པ་སྤྲད་པ། ཨ་ནི་འདི་ནང་ལོགས་ལ་her the bill ལ་འདི། འདི་ནང་ལ་bill དེ་ལ། འདི་ནང་དུ། བྱུང་འཛིན། བྱུང་འཛིན། ཨོ་ཧོ། དཔེ་ཡག་པོ་འདུག་ལགས་སོ། ད་ང་གཉིས་འདུག་སེ་མར་བྲིས་ཡོང་། ཁྱེད་རང་གིས་བསྒྱུར་ཤོག་ཨ། ཨ་ནི་ངས་མར་བྲིས་ཀྱི་ཡིན་ད། A glass of milk ལབ་ན་ག་རེ་ལབ་སོང་། A glass of milk ལབ་ན་འོ་མ་ཕོར་པ་གང་། ཨོ་ཡ། འོ་མ་ཕོར་པ་གང་བྱས། ད་འདི་ནས་མར་བསྒྱུར་དགོས་ད། ཡིན་ད། There once a poor boy who spent his days going door to door selling newspaper to pay for school. ཡ། ད་ཁྱེད་རང་བསྒྱུར་ཤོག་ཁྱེད་རང་ག་འདྲས་བསྒྱུར་ཡ་ངས་བྲིས་བཞག་ཡིན། སྔོན་མ་བུ་སྐྱོ་བོ་ཞིག་བུ་སྐྱོ་བོ་ཞིག་ཁོ་རང་སློབ་གྲྭའི། ཁོ་རང་གི་སློབ་གྲྭ་ལ། ཨ་ནི། དངུལ་སྤྲད་ཡ་ཆེད་དུ། དངུལ་སྤྲད་ཡ་ཆེད་དུ། མི་ཚང་གཅིག་ནས་གཅིག་གི་སྒོ་རྩ་ལ། མི་ཚང་གཅིག་ནས་གཅིག་གི་སྒོ་རྩ་ལ། རྩ་ལ་ནས། རྩ་ལ་ཕྱིན་ནས། ཉི་མ་ཉིན་གང་ཚགས་པར་གཏོང་གི་ཡོད། ཉི་མ་ཉིན་གང་ཚགས་པར། ཨ་ནི་ཨོ་ཁེ་བཙོང་གི་ཡོད་རེད། འོ་ཡ། ད་འདི་ནང་ལ་ཉི་མ་ཉིན་གང་ལབ་ཡ་དེ་མེད་ན་འགྲིག་ས་རེད། ཨོ་ཁེ་མེད་པ་བྱེད་ཀྱི་ཡིན་ད། འོ་ཡ། སྔོན་མ་བུ་སྐྱོ་པོ་ཞིག་ཁོ་རང་གི་སློབ་གྲྭ་ལ་དངུལ་སྤྲད་ཡ་ཆེད་དུ་མི་ཚང་གཅིག་ནས་གཅིག་གི་སྒོ་རྩ་ལ་ཕྱིན་ནས་ཚགས་པར་བཙོང་གི་ཡོད་རེད། ཡག་པོ་གྱུར་སོང་། དཔེ་ཡག་པོ་གྱུར་སོང་། ད་འདི་གཞུག་གུ་དེ་ཡིན་ད། ད་འདི་གཞུག་གུ་དེ་བསྒྱུར་ཡོང་དུས། ཨ་ནི། One day as he was walking his route, he started feeling low and weak. ཉི་མ་གཅིག་ཁོ་རང་ལམ་ཁ་ལ་གོམ་པ་བརྒྱབ་ཡོད། ཁོ་རང་ལམ་དུ་ཨ་ནི་གོམ་པ་བརྒྱབ་བརྒྱབ་ནས་འགྲོ་དུས་ཨ་ནི། He started feeling low and weak. ཁོ་སྐྱོ་བོ་དང་ཤུགས་མེད་པ་ཚོར་བ་རེད། ཚོར་བ་རེད། ཁོ་སྐྱོ་བོ་དང་ཨ་ནི་ཤུགས་མེད་པར། ཤུགས་མེད་པར། ཚོར་བ་རེད། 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 The poor boy was starving, so he decided to ask for food when he came to the next door. བུ་སྐྱོ་བོ་དེ་གྲོད་ཁོག་ལྟོགས་པ་རེད། བུ་སྐྱོ་བོ་དེ་ཨ་ནི་གྲོད་ཁོག་ཤིན་ཏུ་ལྟོགས་པ་རེད་རོ། ཡ། ཞེ་པོ་ལྟོགས་རོ། ཤིན་ཏུ་ལྟོགས་ནས་ཨ་ནི། So he decided to ask for food when he came to the next door, next door. བྱས་ཙང་ཁོ་རང་མི་ཚང་རྗེས་མ་དེ་གི་སྒོ་རྩ་ལ་སླེབས་དུས་ཁ་ལག་སློང་དགོས་བསམ་པ་རེད། ཁ་ལག་སློང་རྒྱུ་ཐག་བཅད་པ་རེད། Decided. ཨོ། རེད། བསམ་པ་རེད་ལབ་ན་ཡང་འགྲིག་ཡ་འགྲིག་གི་འདུག་ཨོ་ཁེ། ཁོ་རང་མི་ཚང་རྗེས་མ་དེ་ག་ལ་ཡིན། སྒོ་རྩ་ལ་སླེབས་དུས་ཨེ། སྒོ་རྩ་ལ་སླེབས་དུས་ཨ་ནི་ག་རེ་ཟེར་བ་རེད། ཁ་ལག་སློང་དགོས་བསམ་པ་རེད། ཡ། ཁྱེད་རང་དེ་བསྒྱུར་ཤེས་ཀྱི་འདུག་བསམ་པ་རེད་ལབ་ན་ཡག་པོ་འདུག So he decided to ask for food when he came to the next door. རེད་བ། ཉི་མ་གཅིག་ཁོ་རང་ལམ་དུ་གོམ་པ་བརྒྱབ་ནས་འགྲོ་དུས། ཨ་ནི་ཁོ་རང་སྐྱོ་པོ་དང་ཤུགས་མེད་པ་ཚོར་བ་རེད། བུ་སྐྱོ་པོ་དེ་གྲོད་ཁོག་ཤིན་ཏུ་ལྟོགས་ནས། ཨ་ནི་ཁོ་རང་མི་ཚང་རྗེས་མ་དེའི་སྒོ་རྩ་ལ་སླེབས་དུས་ཁ་ལག་སློང་དགོས་བསམ་པ་རེད། ཡག་པོ་འདུག་ད་འདི་ག་རེ་ལབ་ཀྱི་འདུག The poor boy asked for food but was denied every time until he reached the door of a girl. འདི་སྐྱོར་ཤིག་དང་། བུ་སྐྱོ་བོ་དེ་གིས་ཁ་ལག་སློང་པ་རེད། ག་རེ་ཟེར། ཡང་བསྐྱར་ལབ་དང་གོ་ཅིག་གོ་མ་སོང་། བུ་སྐྱོ་བོ་དེ་གིས་ཁ་ལག་སློང་པ་རེད། ཁ་ལག་ཨོ་ཁེ། ཁ་ལག་ཨ་ནི་སློང་བ་རེད། ཨ་ནི། ཡིན་ཡང་ཁོ་རང་བུ་མོ་གཅིག་གི་སྒོ་རྩ་ལ། ཡིན་ཡང་ཨ་ནི། མ་སླེབས་བར་དུ་སུ་གང་ཁ་ལག་སྤྲད་ཡོད་མ་རེད། ཨོ་ཁེ། ཡིན་ཡང་ཁོ་རང་བུ་མོ་ཞིག་གི་སྒོ་རྩ་ལ། སྒོ་རྩ་ལ་མ་སླེབས་བར་དུ་སུ་གང་གཅིག་གིས་ཁ་ལག་སྤྲད་ཡོད་མ་རེད། རེད། ཨོ་ཡ། ཚིག་ཡག་པོ་འདུག་ཁྱེད་རང་དེ། ཨོ་ཡ། དེ་ཡོད་མ་རེད། དེ་ནས་དེའི་གཞུག་གུ་དེ་ལ། He asked for a glass of water, but seeing his poor state, the girl came back with a glass of milk. ཨ་ནི། ཁོ་རང་གིས་ཆུ་ཕོར་པ་གང་སློང་པ་རེད། ཁོ་རང་གིས་ཆུ། ཨོ། དེ་རྫིག་པོ་ལབ་སོང་ད། ཆུ་ཕོར་པ་གང་ ཨ་ནི་བླངས་པ་རེད། Okay. ཨ་ནི། But seeing his poor state, the girl came back with a glass of milk. ཡིན་ཡང་ཁོ་རང་གཟུགས་པོ་སྐྱོ་པོ་ཆགས་པ་མཐོང་དུས། ཨོ། ཡིན་ཡང་རེད་བ། དེ་སྟེ་ཡིན་ཡང་ཁོ་རང་གཟུགས་པོ་སྐྱོ་པོ་ཆགས་པ་མཐོང་དུས། ཨོ་ཡ། ཨ་ནི། The girl came back with a glass of milk. བུ་མོ་དེ་འོ་མ་ཕོར་པ་གང་ཁྱེར་ནས་སླེབས་པ་རེད། ཝ། བུ་མོ་དེ་འོ་མ་ཕོར་པ་གང་། སླེབས་པ་རེད། ཕོར་པ་གང་ཁྱེར་ནས་སླེབས་པ་རེད། ཡག་པོ་འདུག་ད། དེ་ནས་དེ་གཞུག་གུ་དེ་ལ། The boy asked how much he owed her for the milk, but she refused payment. བུ་དེ་མོ་ལ། བུ་དེ་འོ་མ་རིན་པ་ག་ཚོད་ཡིན་པ་སྐད་ཆ་དྲིས་པ་རེད། ཨོ། བུ་དེ་འོ་མའི་རིན་པ་ཨ་ནི་ག་ཚོད་ག་རེ་རེད། ག་ཚོད་ཡིན་པ་ཡིན་མིན། རིན་པ་ག་ཚོད་ཡིན་པ། སྐད་ཆ་དྲིས་པ་རེད། ཨ་ནི། But she refused payment. ཡིན་ན་བས། ཡིན་ན་ཡང་། ཡིན་ན་བས། ཡིན་ན་ཡང་། ཡིན་ཡང་། རང་གིས་དངུལ་དགོས་མ་རེད་ལབ་པ་རེད། ཨོ་ཁེ། མོ་རང་གིས་རིན་པ་དགོས་ཡོད་མ་རེད། རིན་པ། རིན་པ་དགོས་ཡོད་མ་རེད་ལབ་པ་རེད། རིན་པ་མི་དགོས་ལབ་པ་རེད་ཟེར། རིན་པ་མི་དགོས་ལབ་པ་རེད། ཡང་མིན་ན་རིན་པ་ལེན་ཡོད་མ་རེད། ག་རེ་ག་རེ་ཡག་ག་འདུག་ལེན་ཡོད་མ་རེད། ཡོད་མ་རེད། ཨ་ཡ། ཡག་པོ་འདུག་ད་དེའི་གཞུག་གུ་དེ་ལ། Years later, the girl fell sick. Only. ལོ་ཁ་ཤས་རྗེས་ལ་བུ་མོ་དེ་ནད་པ་ཆགས་པ་རེད། ལོ་ཁ་ཤས་རྗེས་ལ་རེད་བ། ཨ་ནི་བུ་མོ་དེ་ནད་པ་ཆགས་པ་རེད། She went from doctor to doctor, but no one was able to cure her. མོ་རང་ཨེམ་ཆི་གཅིག་ནས་གཞན་པ་ཁག་ལ་ཕྱིན་པ་རེད། ཨེམ་ཆི་གཅིག་ནས་གཅིག་མང་པོ་མང་པོའི་རྩ་ལ་ཕྱིན་པ་རེད། But no one was able to cure her. མཐའ་མར་མོ། Oh, but no one was able to cure her. But no one was able to cure her. ཡིན་ཡང་སུ་ཀྱང་མོ་རང་ལ་བཅོས་ཐུབ་ཡོད་མ་རེད། ཨོ་ཁེ། ཡིན་ཡང་སུ་གང་གིས་མོ་རང་བཅོས་ཐུབ་ཡོད་མ་རེད། Finally, she went to the best doctor in town. Finally. ཨོ་དེ་གི་ལ་ཡོད། མཐའ་མར་མོ་རང་ལུང་པའི་མཐའ་མ་དེ། ཨེམ་ཆི། ཨ་ནི། She went to the best doctor in town. Town. མོ་རང་ལུང་པའི་ཨེམ་ཆི་ཡག་ཤོས་ས་ལ་ཕྱིན་པ་རེད། མོ་རང་ལུང་པའི། ཨོ་ཁེ། ལུང་པའི་ནང་གི་ཨེམ་ཆི་ཡག་ཤོས་ས་ལ་ཕྱིན་པ་རེད། ཨོ་ཁེ། དཔེ་ཡག་པོ་འདུག་ད་ཡིན་ད་ད། དེ་ནི། ཨོ་ཁེ། ད་འདི་རེད་ཤག The doctor spent months treating her until she was finally cured. ཨེམ་ཆི་དེས་ཟླ་བ་མང་པོ་མོ་ལ་མ་དྲག་བར་དུ་སྨན་བཅོས་བྱས་ནས། ཨོ། མཐའ་མར་མོ་རང་དྲག་པ་རེད། ཧོ། ཡག་པོ་ཡག་པོ་ལབ་དེ། ཨ་ནི་ཨེམ་ཆི་དེ་གིས་ཟླ་བ་མང་པོའི་རིང་། ཟླ་བ་མང་པོའི་རིང་། ཨ་ནི་ཟླ་བ་མང་པོའི་རིང་སྨན་བཅོས་བྱས་ནས་མོ་རང་། ཨ་ནི་ཟླ་བ་མང་པོའི་རིང་ མོ་རང་མ་དྲག་བར་དུ་ལ་ཡིན་པ། མོ་རང་མ་དྲག་བར་དུ། མ་དྲག་བར་དུ་སྨན་བཅོས་བྱས་ནས། ཨ་ནི། མཐའ་མ་རེད་པས། མཐའ་མ་མོ་རང་དྲག་པ་རེད། ཡ་ཡ། དེ་བྱས་ན་འགྲིག་འདུག Okay. ཨོ་ཁེ། ཨེམ་ཆི་གིས་ཟླ་བ་མང་པོའི་རིང་མོ་རང་མ་དྲག་བར་དུ་སྨན་བཅོས་བྱས་ནས་མཐའ་མ་མོ་རང་དྲག་པ་རེད། ཨོ་ཡ། Despite her happiness, she was afraid she could not afford to pay the bill. Despite her happiness. མཐའ་མར། Despite her happiness. ཨོ། མོ་རང་སེམས་པ་ཞེ་པོ་དགའ་ན་ཡང་། ཨོ་ཡ། མོ་རང་སེམས་པ་ཨ་ནི་ཧ་ཅང་དགའ་ན་ཡང་། Despite ལབ་ཡ་དེ་དགའ་ན་ཡང་། ཨ་ནི། She was afraid she couldn't afford to pay the bill. མོ་རང་གིས་སྨན་བཅོས་ཀྱི་རིན་པ་སྤྲོད་ཐུབ་ཀྱི་མ་རེད་བསམ་པ་རེད། བསམ་ནས་ག་རེ་བྱས་རེད། Afraid. ཞེད་སྣང་སྐྱེས་པ་རེད། ཨོ་ཁེ། མོ་རང་སེམས་པ་ཧ་ཅང་དགའ་ན་ཡང་མོ་རང་གིས་སྨན་བཅོས་ཀྱི་རིན་པ་ཨ་ནི་སྤྲོད་ཐུབ་ཀྱི་མ་རེད་བསམ་ནས་ཞེད་སྣང་སྐྱེས་པ་རེད་ལབ་ཡིན་པ། ཞེད་སྣང་སྐྱེས་པ་རེད། ཨོ་ཁེ། དེ་བྱས། But when the hospital handed her the bill, it read, "Paid in full with a glass of milk." ཡིན་ཡང་སྨན་ཁང་གིས་མོ་རང་ལ་བྱུང་འཛིན་སྤྲད་དུས། མོ་རང་ལ་བྱུང་འཛིན་སྤྲད་དུས། དེ་ནང་ལ་ག་རེ་བྲིས་ཡོད་རེད། དངུལ་ཚང་མ་འོ་མ་ཕོར་པ་གང་གི་མཉམ་དུ་བྱུང་སོང་། ཨོ་ལེ། ཨོ་ཡ། Paid in full with a glass of milk. ཨོ་ཁེ། ད་དེ་དུས་སྐབས་ལ་འདི་བྲིས་ཡོད་རེད། བྲིས་དུས་དེའི་ནང་ཨ་ནི་རིན་པ་ཚང་མ་འོ་མ་ཕོར་པ། འོ་མ་ཕོར་པ་གང་ནང་བྱུང་སོང་ཞེས། འདི་ནང་ལ་ read ལབ་འདུག་ཡིན་ན་ཡང་བོད་སྐད་ནང་ལབ་ན་བྲིས་ཡོད་པ་རེད་ལབ་ན་ཡག་ས་ར། ཨོ་ཁེ། ཡིན་ཡང་མོ་རང་གིས་ཨ་ནི་སྨན་ཁང་གིས་མོ་རང་ལ་བྱུང་འཛིན་སྤྲོད་དུས་དེའི་ནང་རིན་པ་ཚང་མ་འོ་མ་ཕོར་པ་གང་ནང་བྱུང་སོང་ཞེས་བྲིས་ཡོད་པ་རེད། ཨོ་ཡ། ང་གཉིས་ཚར་སོང་། མ་རེད། ཨོ་ཡ་ཡ་ཡ། དཔེ་ཡག་པོ་བྱུང་ཤག།